ང་ཚོ་འཚོ་བ་ལ་དགའ་ཞིང་དུངས་པའི་ང་ཚོའི་སྙན་མོའི་གླུ་ཡིས་བདེ་སྐྱིད་འཚོ་བའི་ངོ་སོ་ཡར་ལ་བསྟོད་བཞིན་ཡོད། ང་ཚོ་ཕུ་ནུ་ལ་མཛའ་ཞིང་བརྩེ་བའི་བདེ་མོ་གར་གྱིས་མཛའ་གཅིག་ལག་གདང་སྦྲེལ་ནས་ཡོད། ཀླུ་ཆུ་སྔོན་མོ་ལྷུང་ལྷུང་འབབ་པའི་སྟོད་རྒྱུད་ཤར་རྩེ་སྤང་ལྗོངས་མེ་ལོང་འཁྱིལ་འདྲའི་ཁུག་སོ་ནས། ལོ་རེ་བཞིན་སྐོར་བྲོ་སྟངས་སྟབས་ངེད་ཅག་གི་མིག་གི་དཔལ་དུ་འཁྲབ་བཞིན་ཡོད་ལ། ཕྱོགས་ཀྱི་མགྲོན་པོ་བང་བ་སྤྲིན་གྱི་ཚོགས་བཞིན་འདུས་ནས་ཡོད། དེ་བས་ཀྲུང་གོའི་སྐོར་བྲོའི་ཕ་ས་རུ་འབོད་པའི་ཀླུ་ཆུའི་ས་ཆ་འདི་ནས། དེ་རིང་ང་ཚོ་ཡང་བསྐྱར་སྐོར་བྲོའི་ལག་གདང་གཅིག་པའི་སྟངས་སྟབས་ལ་ཁྲིད་རོགས་ཞུ། དེ་ཡང་སྐོར་བྲོའི་ལོ་རྒྱུས་ཧ་ཅང་རིང་བའི་ཚུལ་ནི། མིའི་རིགས་ལ་ལོ་རྒྱུས་ཇི་ཙམ་ཡོད་པ་དེ་ལྟར་རིང་བ་འཚོལ་ཞིབ་དང་གསར་རྙེད་ཀྱི་ཁུངས་བཙུན་བདེན་དཔང་དག་གིས་ཀྱང་ངེས་ཤེས་གསལ་བོར་འདྲོངས་ཐུབ། དུས་ཡུན་ཧ་ཅང་རིང་མོའི་རིང་ལ་རང་རེ་ལ་གླུ་དང་གར་གྱི་སྒྱུ་རྩལ་གྱི་འདུ་བྱེད་གྲ་རྒྱས་ཕུན་སུམ་ཚོགས་ཤིང་། གླུ་བྲོ་ཡི་རྣམ་པ་རེ་རེས་འཚོ་བའི་རང་མདངས་ལུས་ངག་གི་དཔལ་དུ་སྨིན་པའི་སྒྱུ་རྩལ་གྱི་ཞུན་ཐིགས་རེ་རེ་ཕྱོགས་ཀྱི་སྐྱེ་བོའི་ལོངས་སྤྱོད་ཀྱི་བགོ་སྐལ་དུ་རྣམ་པར་སྨིན་ཡོད་པས། མི་རིགས་གཞན་གྱིས་ཀྱང་རང་རེ་ལ་གླུ་གར་གྱི་རྒྱ་མཚོ་དང་གླུ་གར་གྱི་ཕ་ས་ཞེས་འབོད་ལ། སྐད་ཆ་བཤད་ཤེས་པ་དང་མཉམ་དུ་གླུ་ལེན་ཤེས་པ་དང་གོམ་པ་སྤོ་ཤེས་པ་དང་མཉམ་དུ་བྲོ་འཆམ་ཤེས་ཞེས་པ་སོགས་བསྟོད་ཚིག་མེ་ཏོག་གི་ཕོན་པོ་གང་སར་ཁྱབ་མྱོང་། དེ་བཞིན་སྐོར་བྲོའི་བྲོ་ཚིག་དང་གླུ་ཚིག་གི་ནང་དོན་གང་གི་ཆ་ནས་ཀྱང་རང་བྱུང་སྣོད་བཅུད་ཀྱི་གནང་སྦྱིན་དྲི་ནག་ཟས་གཤིས་སུ་སྨིན་པའི་སེམས་བྱུང་རེ་རེ་ཡིན་ལ། བདེ་སྐྱིད་འཚོ་བར་དད་གུས་སྤྲོ་གསུམ་གྱིས་ཕུལ་བའི་མཆོད་བསྟོད་རེ་རེ་ཡང་ཡིན། ཐང་ཡངས་མོ་གདན་ལ་བཏིང་འདྲའི་ཀླུ་ཆུའི་ཡུལ་གྲུ་འདིར། སྐོར་བྲོའི་ནང་དོན་རྒྱ་ཆེ་ལ་ཁྱད་ཆོས་ཕུན་སུམ་ཚོགས་པ། ལུས་ངག་གི་ཉམས་འགྱུར་རྨད་དུ་བྱུང་བའི་སྒྱུ་རྩལ་གྱི་མཛེས་དཔྱོད་ཅིག་གིས་མིག་དབང་ཅིག་ཅར་འཕྲོག་འགྲོ། ད་ང་ཆོའི་ཀླུ་ཆུ་རྫོང་ང་མཚོན་ན། ད་སྐོར་བྲོ་གི་འདི་མོ་གི་ཕ་ས་ཟིག་ཡིན་ནི་འདི་མོ་མིང་ཆེན་པོ་ཟིག་བཏགས་ཡོད་ནི་རེད། མིང་འདི་ཡིན་གྱི་ན་ད་ཁྱོད་ཀྱི་ཀྲུང་གོ་གི་རྩོམ་རིག་མཉམ་འབྲེལ་ལྷན་ཚོགས་གི་ད་ཕལ་ཆེར་12ལོ་གི་ད་དངོས་སུ་མིང་བྱང་འདི་བཀོད་ཡོད་ནི་དེ་མོ་ཡིན། སྐོར་བྲོའི་ཕ་ས་དེ་རེད། ད་སྐོར་བྲོའི་ཕ་ས་འདི་ཐོག་མ་ནས་ང་ཆོ་གི་ཙི་གེ་ཟིག་ཅིག་གི་མིང་གཞི་འདྲ་འདྲ་བོ་ཡོད་ནི་རེད། ད་ཆི་རེད་ཟེར་ན། ད་ཕལ་ཆེར་ང་རང་གིས་བྱས་ནོ་བྱས་ན། ད་1990རྩ་གྲངས་གི་ཟིག་གི་ལོ་ནས་བཟུང་སྟེ། ད་སློབ་གྲྭ་སོ་སོ་དེའི་སྐབས་དེ་ལ་ད་ང་ཚོ་གི་ཁུལ་གི་འབྲིང་རིམ་ཆེད་གཉེར་སློབ་གྲྭ་ཟེར་ནི་དེ་མོ་གི་སློབ་གྲྭ་ཚོ། ད་དེའི་ནང་ན་ཡང་ང་ཆོ་གི་རྫོང་སོ་སོ་ནས་ད་སློབ་མ་གི་རྩེ་གྲ། ད་འབྲིང་རིམ་འདི་སློབ་འབྲིང་གི་སློབ་མ་རྩེ་གྲ་ད་ཐམས་ཅད་པོ་90རྩ་གྲངས་ལོ་གི་ད་སློབ་འབྲིང་གི་སྐབས་ནས་རྒྱུགས་འཕྲོད་ཡིན་ནས་སློབ་འབྲིང་གི་དེ་འོས་འཇོག་ནང་དུ་ཆེན་པོ་དེ་ཚང་མ་གི་ད་ཅིག་རེད་ཟེར་ན། ད་སྐོར་བྲོ་གི་དེ་མོ་རྩོམ་རིག་འབྲི་རྒྱུ་འདྲ་འདྲ། ཡང་ན་སྐོར་བྲོ་གི་དེ་མོ་བགྲོ་གླེང་ཡེད་རྒྱུ་འདྲ་འདྲ། སྐོར་བྲོ་གི་དེ་མོ་སྙན་ངག་འབྲི་རྒྱུ་འདྲ་འདྲ། དེ་མོ་གི་ཁྲོད་ནས་ད་རིམ་གྱིས་རིམ་གྱིས་སྐོར་བྲོ་ཟེར་བ་གི་རིག་གནས་འདི་ག་ལེར་དར་ཡོང་ནས་དེ་མོ་རེད། གཞི་རིམ་གི་མང་ཚོགས་ལ་སོགས་པ་གི་ད་ད་སྔ་ཡིན་ན་ཡང་སྐོར་བྲོ་དེ་ལ་ཅིག་ཙི་གེ་ཟིག་ཅིག་དགའ་གོ་ནས། དགའ་ཆེ་པོ་དོན་དག་གཅིག་ད་ཆི་རེད་ཟེར་ན། ད་རང་གི་ལུས་པོ་བདེ་ཐང་། སེམས་ཁ་སྙོམས་སྒྲིག་བྱེད་ཆེད་ཀྱི་དེ་མོ་གི་རྨང་གཞི་གཙོ་བོ་ཅིག་རེད་ཟེར་གི་འདུག་གཉིས་ཀྱི་ཆ་ནས་རང་གི་རིག་གནས་སྲུང་སྐྱོབ་ཀྱི་འདི་མོ་གི་རྣམ་པ་གཉིས་ཀྱི་ཆ་ནས་ད་སྔ་ཡིན་ན་ད་གཞི་རིམ་གྱི་ཆ་ནས་ཡིན་ན་ཆོག་གི། ད་མང་ཚོགས་ཀྱི་ཆ་ནས་ཡིན་ན་ཆོག་གི། ད་སྲིད་གཞུང་གི་ངོས་ཐད་ནས་ཡིན་ན་ཆོག་སོ་སོ་ནས་ད་ཅིག་རྒྱབ་སྐྱོར་མི་དམན་པ་ཟིག་གིས་དེ་ལ་ཅིག་མཐོང་ཆེན་རྒྱ་ཆེན་པོ་བྱས། ད་སྐོར་བྲོ་གི་རིག་གནས་དེ་སོགས་ལ་ད་སྔ་ས་ཕྱོགས་སོ་སོ་གི་དེ་མོ་གི་རིག་གནས་ཅིག་ནང་འདྲེན་བྱས། དེ་ལ་ཅིག་ཞིབ་འཇུག་བྱས། དེ་ནས་ད་དེ་མོ་གི་སྐོར་བྲོ་གི་མཐུན་ཚོགས་དེ་སོགས་ལ་སོགས་པ་བཙུགས་ཡིན་ནས། དེ་སོགས་ཡང་ལོ་རེ་རེ་བཞིན་དེ་ལ་ཡང་སྐོར་བྲོ་གི་འདི་མོ་གི་བྱ་འགུལ་རབ་དང་རིམ་པ་དེ་མོ་གི་སྣ་ཚོགས་པ་སྤེལ་གི་ཅིག་ཡིན། སྐོར་བྲོ་འདི་ལ་ཡང་ཅིག་ཙི་གེ་ཟིག་མཐོང་ཆེན་འདྲ་མོ་ཡིན་ནོ། རྒྱབ་སྐྱོར་འདྲ་མོ་ཡིན་ནོ། དེ་འདྲ་གི་ཅིག་ལམ་ཁ་འདྲ་འདྲ་མང་བོ་བསྐྲུན་དགོས་ནི་རེད། དེ་ཡང་སྟོད་ན་རྟ་ནོར་ལུག་གསུམ་ཐང་མར་བརྡལ་བའི་འབྲོག་གི་སྡེ། སྨད་ན་གྲོ་ནས་སྲན་གསུམ་སྣོད་ལ་བརྟེན་པའི་རོང་གི་སྡེ། རང་བྱུང་སྣོད་བཅུད་ཀྱི་བཀོད་པ་ལྷུན་གྱིས་གྲུབ་པའི་ཀླུ་ཆུ་རྫོང་དུ། ལོ་རེའི་ཤར་རྩེའི་སྤང་ལྗོངས་ལྗང་ནེམ་ནེམ་དང་མེ་ཏོག་སྣ་བརྒྱ་རྣམ་པར་བཀྲ་བའི་དུས་ཚིགས་སུ། ཀྲུང་གོ་ཀླུ་ཆུའི་སྐོར་བྲོ་འཁྲབ་སྟོན་གཟབ་རྒྱས་ངང་འཚོགས་ལ། རྒྱལ་ཡོངས་རིགས་སོ་སོའི་སྐོར་བྲོའི་རིག་གནས་ལ་དགའ་ཞེན་ལྷག་ཏུ་ཆེ་བའི་མི་རྣམས་ལྷན་དུ་འདུས་ནས། སྐོར་བྲོའི་ལག་གདང་གཅིག་པའི་མཐུན་སྒྲིལ་གྱི་ཨ་ལོང་དམ་དུ་སྦྲེལ་བའི་ངོ་མཚར་མིག་གི་ལོངས་སྤྱོད་ལྟ་ན་སྡུག་ཅིང་། ཚོན་མདངས་རྣམ་པར་བཀྲ་བའི་ཆ་ལུགས་ཆས་གོས་དང་། གར་གྱི་ཉམས་བརྒྱད་རྫོགས་པའི་སྟངས་སྟབས་ཀྱིས་སེམས་ཅན་སྐྱེ་འགྲོ་མ་བོས་མགྲོན་དུ་ཕེབས། ཀླུ་ཆུའི་སྐོར་བྲོ་ནི་རྩྭ་ཐང་གི་སྲོལ་རྒྱུན་གྱི་དམངས་སྲོལ་རིག་གནས་མཚོན་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ཞིང་། ཀན་སུའུ་དང་མཚོ་སྔོན། སི་ཁྲོན། ཡུན་ནན། བོད་ལྗོངས་བཅས་ཞིང་ལྗོངས་ལྔའི་ཡུལ་སྐོར་རིག་གནས་སྤེལ་རེས་ལ་སྔར་མེད་ཀྱི་སྒུལ་ཤུགས་བསྩལ་ཅིང་། སྐོར་བྲོ་འཁྲབ་སྟོན་འདི་ལས་བོད་ཀྱི་སྐོར་བྲོའི་རིག་གནས་སྒྱུ་རྩལ་ལ་རོལ་མྱོང་ཐེངས་ཤིག་བྱ་ཐུབ་ལ། ཟབ་ཡངས་རྒྱ་ཆེ་བའི་རང་རེའི་གླུ་གར་སྒྱུ་རྩལ་གྱི་གཟི་ཉམས་དེའང་ཡུན་གྱིས་ཚོར་ཡོང་། ཀླུ་ཆུའི་ཡུལ་གྲུ་འདིར་ལོ་རེའི་སྐོར་བྲོ་འཁྲབ་སྟོན་གྱི་སྟེགས་བུ་འདི་ལ་བརྟེན་ནས། རིག་གནས་དང་ཡུལ་སྐོར་གྱི་ཕྱོགས་གསུམ་མཉམ་སྐྱོང་དང་མཉམ་འདྲེས་འཕེལ་རྒྱས་མངོན་འགྱུར་བྱུང་སྟེ། ཀྲུང་གོའི་སྐོར་བྲོའི་ཕ་ས་ཀླུ་ཆུ་ཡི་རིག་གནས་ཡུལ་སྐོར་གྱི་རྟགས་མཚན་བསྐྲུན་ཡོད། ཀླུ་ཆུ་རྫོང་གིས་ཀླུ་ཆུ་བཞུར་རྒྱུན་གྱི་དམངས་ཁྲོད་སྐོར་བྲོ་སྲུང་སྐྱོང་དང་རྒྱུན་འཛིན་ལ་མཐོང་ཆེན་བྱས་པའི་ཉེར་ལེན་ལ་བརྟེན་ནས། ད་ལྟ་ཀླུ་ཆུ་ས་ཆའི་གྲོང་སྡེ་གང་མང་ཞིག་ནའང་དམངས་ཁྲོད་ཀྱི་སྐོར་བྲོ་གང་མང་ཞིག་སླར་གསོ་དང་དར་རྒྱས་ཆེས་ཆེར་ཕྱིན་ཡོད་དེ། ཀླུ་ཆུ་རྫོང་ཨ་ལ་ཡུལ་ཚོ་ཀླུ་ཆུ་སྡེ་བའི་ནོར་བུ་ཆ་བདུན་སྐོར་བྲོ་ཚོགས་པ་འདི་ལ་མཚོན་ན། དམངས་ཁྲོད་ནས་ནར་སོན་ཞིང་རྒྱལ་ཡོངས་ནས་གཟིགས་བཟོས་ཐོབ་མྱོང་བའི་སྡེ་བའི་གཞོན་སྐྱེས་སྐྱེས་པ་སྐྱེས་མ་ཚོས་གྲུབ་པའི་དམངས་ཁྲོད་སྐོར་བྲོ་ཚོགས་པ་ཞིག་ཡིན་ཞིང་། ཁོ་ཚོས་གཞས་ཚིག་དང་རོལ་དབྱངས་བྲོ་གར་བཅས་གཞི་གཅིག་ཏུ་འབྲེལ་བའི་གནའ་དེང་ཟུང་འབྲེལ་གྱི་སྒྱུ་རྩལ་རྣམ་པ་ཕུན་སུམ་ཚོགས་པའི་སྐོར་བྲོའི་སྟངས་སྟབས་ཀྱིས། སྤྱི་ལོ་2023ལོའི་ཀྲུང་གོའི་སྐོར་བྲོའི་རིག་གནས་སྒྱུ་རྩལ་དུས་ཆེན་སྐབས་དགུ་པའི་སྟེང་ཨང་རིམ་གསུམ་པའི་མཚན་བཟང་ཐོབ་ཅིང་། སྐོར་བྲོ་ཚོགས་པ་འདི་ནི་ཡུལ་སྲོལ་གྱི་ཁྱད་ཆོས་ལྡན་ལ། དུས་སྟོན་དང་མཛད་སྒོ་གང་རུང་གི་སྐབས་སུ་ཀུན་གྱིས་གཟིགས་འབུལ་ཕུལ་བཞིན་ཡོད། ད་རེས་ང་ཚོའི་ཡུལ་ཚོ་གི་ཀླུ་ཤོད་སྡེ་བ་འདི་ཡིན་ན། སྐབས་དགུ་བ་གི་ཀླུ་ཆུ་གི་ཚབ་ཞུགས་པ་ཆེ་ནི་ར་གི་དེ་འདི་ཐོན་བཞག་ནི་རེད། དེ་གི་ན་ད་རང་ག་ན་ཀླུ་ཆུ་རྫོང་གི་དེ་ཨ་ལ་ཤང་གི་ཡུལ་ཚོ་གི་ཧྲུའུ་ཅི་ཟིག་ཡིན་པའི་ཆ་གི་ཆི་རེད་ཟེར་ན། གཅིག་ན་འདི་འགན་ཁུར་འདྲ་བོ་ལྗིད་གི། གཉིས་ན་འདི་རང་ག་འདིའི་ཆེད་ལས་འདྲ་བོ་མིན། དེའི་སྟབས་གི་ཆི་རེད་ཟེར་གོ་ན། རང་གི་ཕ་ཡུལ་གཅིག་པ་གི་དེ་མི་སྣ་གྲགས་ཅན་རེད། གདན་འདྲེན་འདྲ། དེ་མོ་ཅིག་ནི་ར་དེ་དུ་ཆོ་གི་ཐུགས་ཁུར་འདྲ་རྒྱབ་སྐྱོར་གི་འོག་གི་ད་ད་རེས་ཡིན་ན་ང་ཆོས་ཞིག་གི་གྲུབ་འབྲས་ཟིག་གཡུར་དུ་ཟ་བ་ཟིག་བླངས་བཞག། འདི་གཅིག་ཡིན་ན་ང་ཆོ་ཡིན་ན་ད་ཐེངས་གི་འོ་ན་འགྲན་ཞུགས་འདིའི་སྟེང་ང་ང་ཆོ་ཡིན་ན་དེ་ཨང་གསུམ་པ་གི་བྱ་དགའ་འདི་མོ་ཟིག་ཐོབ་ད། འདི་སོ་ན་ཞིག་གི་དགའ་ཆེ་ཡིན། མ་འོངས་པ་ན་ཀླུ་ཆུ་གི་སྐོར་བྲོ་ཕ་ས་འདི་ནས་ད་བོད་མདོ་དབུས་ཁམས་གསུམ་གི་སྐོར་བྲོ་ཟིག་ཚད་ལྡན་ཟིག་ད་རོལ་ཐུབ་རྒྱུ་གི་ཡིད་ཆེས་ར་རེ་བ་བརྟན་པོ་ཟིག་ཡོད། དེ་མ་ཟད་ཆི་རེད་ཟེར་ན། ང་རང་ཨ་ལ་ཤང་གི་ཏང་ཨུའི་ཧྲུའུ་ཅི་ཟིག་ཡིན་ནོ་གི་ངོས་ཐད་ནས་ཆི་རེད་ཟེར་ན། ཀླུ་ཤོད་སྡེ་བ་གི་སྐོར་བྲོ་ཚོགས་པ་འདི་མོ་ཚད་ལྡན་ཟིག་ད་ཆི་རེད་ཟེར་གི་ཡོད་ན། གསོ་སྐྱོང་ཡེད་རྒྱུ་གི་ཕྱོགས་ད་འབད་འབུངས་ཟིག་ཨ་ཙི་ཟིག་བྱ་བསམ་འདོད་ཡོད། སྐོར་བྲོ་ནི་ཀན་ལྷོ་ཁུལ་ཀླུ་ཆུ་རྫོང་གི་རིག་གནས་ཡུལ་སྐོར་དྲིལ་སྒྲོག་བྱེད་པའི་མིང་བྱང་ཞིག་ཏུ་གྱུར་བས། ཉེ་བའི་ལོ་འགའི་རིང་སྐོར་བྲོ་དེ་ཀན་ལྷོ་ཁུལ་ཀླུ་ཆུ་ནས་མུ་མཐུད་དུ་འཕེལ་རྒྱས་སོང་ཞིང་། རྫོང་མཁར་གྱི་ཐང་ཆེན་དང་ཞིང་གྲོང་གི་སྲང་ལམ། ཕྱུགས་རའི་རྩྭ་ཐང་བཅས་གང་ས་གང་ནས་སྐོར་བྲོ་ལ་དགའ་ཞེན་ཆེ་བའི་མི་རྣམས་ཀྱིས་རང་འགུལ་ངང་སྐོར་བྲོ་འཁྲབ་པའི་རྣམ་པ་དེ་མཐོང་ཐུབ། ཉིན་རྒྱུན་ཕྱི་ཇའི་རྗེས་སུ་ཐང་ཆེན་ལ་འཛོམས་ནས་དབྱངས་འགྲོས་དང་བསྟུན་ནས་སྐོར་བྲོའི་སྟངས་སྟབས་ཉམས་པའི་ཕྱུག་ལུང་བཀྲ་ཤིས་སྐོར་བྲོ་རུ་ཁག་དེའང་དེ་དག་ཁྲོད་ཀྱི་གཅིག་རེད། ཁོ་ཚོ་ནི་ཡུལ་འདིའི་ལོ་ན་40ཡན་གྱི་སྐྱེས་མ་ཁོ་ན་ལས་གྲུབ་པའི་སྐོར་བྲོ་རུ་ཁག་ཅིག་ཡིན་ལ། ལས་རིགས་མི་གཅིག་པའི་ཁོ་ཚོ་ནི་སྐོར་བྲོའི་ཕ་ས་རུ་འབོད་པའི་གནས་འདིར། མཐུན་པའི་ཨ་ལོང་གཅིག་པའི་སྐོར་བྲོའི་སྟངས་སྟབས་ལ་འཁྲིལ་ཅིང་། གདོང་ལ་འཛུམ་གྱིས་ཕྱུག་ཅིང་ཡིད་སེམས་དགའ་བས་བརྟས་ཏེ། དུས་ངེས་མེད་དུ་མ་བསྐུལ་དང་བླངས་ཀྱིས་ཐང་ཆེན་འདིར་འཛོམས་ནས་སྐོར་བྲོ་འཁྲབ་རྒྱུ་ནི་གོམས་གཤིས་ཤིག་ཏུ་གྱུར་ཡོད། ཀླུ་ཆུ་རྫོང་ན་འདི་དང་འདི་ལྟ་བུའི་སྐོར་བྲོ་རུ་ཁག་གང་མང་མང་ཡོད་ལ། ཁོ་ཚོས་སྐོར་བྲོ་འཁྲབ་པ་ནི་མི་རིགས་རང་གི་བྲོ་གར་གྱི་སྒྱུ་རྩལ་རྣམ་པ་མཚོན་ཐབས་ཤིག་ཡིན་པར་མ་ཟད། སྐོར་བྲོ་འཁྲབ་པ་ནི་ལུས་ཁམས་བདེ་ཐང་གི་ལུས་རྩལ་རྣམ་པ་གལ་ཆེན་ཞིག་ཏུ་ངོས་འཛིན་བཞིན་ཡོད། ང་ཆོ་འདི་ཕྱུག་ལུང་བཀྲ་ཤིས་སྐོར་བྲོ་ཚོགས་པ་འདི་2011ལོ་ཟིག་གི་ལ་ང་ཆོ་ཚོགས་དོ། ང་ཆོ་ཚོགས་ནས་དེ་དུས་ང་ཆོ་མྱི་ཅང་མ་ང་ཆོ་མྱི་མགོ་ས་གསུམ་བཞི་ཟིག་འདི་མེད་གི་ཞིག། དེ་གི་ད་དེ་ང་ཆོ་རྒྱུན་འཁྱོངས་ཡེ་ལས་དེ་གི་2012ལོ་ཅིག་ཀླུ་ཆུ་གི་འདི་ཀྲུང་གོ་སྐོར་བྲོ་ཕ་ས་ཡིན་ཟེར་ལས་དེ་མྱིང་དེ་གཏན་འཁེལ་བཏང་ནི། གཏན་འཁེལ་ནི་ཚོ་རྫ་གི་ད་ང་ཆོ་ཞིག་གི་ད་ནང་ང་ཆོ་སྐོར་བྲོ་ནང་ཞུགས་ནི་ར་མང་གི། དེ་གི་རྒན་པ་ར་ཡོད་གི། ཆུང་ཆུང་ར་ཡོད་གི། དེ་ཅི་ནས་ང་ཆོ་ཞིག་གི་མྱི་ཇེ་མང་ར་ཇེ་མང་ར། དེ་ནང་གི་ང་ཆོ་ནང་གི་ལོ་ཆེ་བོ་ཅན་པོ་ལོ་75། ལོ་65། 63། ད་དེ་ཅི་ནས་ལོ་ད་ཕལ་ཆེ་བ་ལོ་50ཡར་མར་ཏག་ཏག་རེད། མང་ཚོགས་ར་ད་མང་ང་ནང་ཞུགས་ནས་ཞིག་གི་སྐོར་བྲོ་འདི་རྩེ་རྒྱུ་ཞིག་གི་དགའ་གི། ད་ང་ཆོ་ལོ་ཕལ་ཆེར་ལོ་10ཐམ་པ་རིང་ཐུན་འདི་ང་ཆོ་ཞིག་གི་ད་རྒྱུན་འཁྱོངས་ན་འགྲོ་ཡི་ལས་རྒྱུན་གི། གཅིག་ན་དེ་ཤ་མ་ཧྲི་དང་མོ་ཅན་པོ་འདི་ཅན་པོ་འདི་ཡང་ནས་དེ་གི་ཚོ་འཇིག་གི་ཁམས་སངས་ཡེ་ས། དེ་གི་གཉིས་ན་ན་ཅིག་ལོ་ལོན་ཆོ་འདི་ན་ཞ་ཡི་ཆོ་སློབ་གྲྭ་ར་དེ་ཚགས་བཏང་ན་ལོ་ལོན་ཆོ་ཡང་ནས་ཞ་ཡི་ཆོ་བལྟས་འདུག། དེ་ད་གཟོད་མང་ཚོགས་གི་ཞ་ཡི་ཆོ་ད་ཕྱུགས་ལས་ར་ཞིང་ལས་ར་དེ་འབྲོག་ལས་ར་དེ་བོ་སོང་དུས་ཞ་ཡི་ཆོ་བདག་གོ་མེད་གི། དེ་གི་ལོ་ལོན་ཆོ་ཡང་ན་ཕྱི་རོ་ཁ་ལོ་ལོན་ཆོ་འགྱོ་ས་མེད་གི། དེ་གི་བཟོ་ཡང་ནས་ད་ལོ་ལོན་ཆོ་ཡང་ཁམས་སངས་ཡིན་ས། ཀླུ་ཆུ་རྫོང་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་དམངས་སྲོལ་རིག་གནས་ཕུན་སུམ་ཚོགས་ལ། ཡུལ་སྐོར་ཐོན་ཁུངས་མང་བོ་ཡོད་པས། ཀླུ་ཆུ་རྫོང་རིག་གནས་ཁང་གིས་ས་གནས་ཀྱི་སྣ་མང་རིག་གནས་འདི་དག་དར་རྒྱས་གོང་འཕེལ་གཏོང་བར་མི་བུ་རེ་རེའི་འབད་བརྩོན་གྱི་ཆུ་རྒྱུན་རིང་མོ་ཆད་མ་མྱོང་ལ། མིག་མཐོང་ལག་ཟིན་གྱི་གཡུར་ཟའི་གྲུབ་འབྲས་ཀྱང་མང་པོ་བསྐྲུན་ཡོད། ལོ་རེ་རེའི་དབྱར་འགོ་ཚུགས་མ་ཐག་ཀྲུང་གོའི་སྐོར་བྲོའི་རིག་གནས་སྒྱུ་རྩལ་དུས་ཆེན་སྐབས་དགུ་ཡི་རིང་ལ། ཁོང་ཚོས་ཚ་བ་གདོང་གིས་བསུས་ཤིང་ངལ་བ་དང་དུ་བླངས་པའི་སེམས་བྱུང་རྣལ་མ་རེ་རེས། ས་གནས་འདི་དང་ས་གནས་འདི་ཡི་རིག་གནས་སྒྱུ་རྩལ་གྱི་གྲུབ་ཆ་གང་མང་ཞིག་ཉམས་པ་སླར་གསོ་དང་མ་ཉམས་གོང་སྤེལ་གྱི་ལེགས་སྐྱེས་བླ་ན་མཐོ་ཞིང་། དུས་རབས་གསར་བའི་སྲོལ་རྒྱུན་རིག་གནས་དར་སྤེལ་གྱི་རླབས་ཆེན་བྱ་གཞག་དེའི་དགོངས་པ་དང་ཡོངས་སུ་མཐུན་ནོ། ཨ་ཆུ་བོད་ཁམས་སྤྱི་ངས་བཤད་ན་སྐོར་བྲོ་ཁིར་ཀ་ས་གནས་སོ་སོ་ན་ཧར་གྱི་ལུང་བ་རེ་ན་ཧར་གྱི་སྐོར་བྲོ་གི་ཁིར་ཀ་རིག་གནས་ཟེར་ན་ཆོག་གི། ཁིར་ཀ་འཁྲབ་སྟངས་རེ་ཡོད་གི། ཡིན་ན་ཡང་འདི་སྐོར་བྲོ་འདི་ཁིར་ཀ་ཅིག་ཁིར་ཀ་ཞབས་བྲོ་ཡིན་ན་ཆོག་གི། ཁིར་ཀ་དབྱངས་རྟ་ཡིན་ན་ཆོག་གི། ཕྱོགས་གང་ཐད་ཀྱི་ཁིར་ཀ་ཅིག་འཐུས་ཚང་ར་མོ་བཏང་ནི་ལོག་ལོག་ཅིག་ནི་འདིར་ཅིག་ནི་འཆམ་གོ་ད་ས་གི་ས་གནས་གཅིག་ག་མེད་གི། མེད་ཚ་དེ་དུས་གི་ང་ཆོའི་བསམ་བློ་དམིགས་ཡུལ་འདྲ་མོ་ཆི་ཟིག་ཡིན་ཟེར་ན། དེ་རིམ་བཞིན་དུ་འདི་བོད་གི་སྲོལ་རྒྱུན་གི་སྐོར་བྲོ་འདི་ཁིར་ཀ་ཅིག་རྒྱུན་འཛིན་ཟེར་དར་སྤེལ་ཟེར་གྱིན་ནི། འོ་འདི་རྗེས་མ་ཅིག་ས་གནས་གང་གི་སྐོར་བྲོ་ཟིག་ཡིན་ན། ལུང་བ་གང་གི་སྐོར་བྲོ་ཟིག་ཡིན་ན། དེ་ཁིར་ཀ་ཀླུ་ཆུ་སྐོར་བྲོ་ཕ་ས་ཟེར་གོ་ནོ། ཀླུ་ཆུ་འདི་ཐོན་ཐང་ཟེར་དུས་གི་འདིའི་གར་སྟེགས་འདིའི་ལ་ཁ་ནས་ཕྱོགས་སོ་སོ་འགྱོ་མི་དགོ་ནོ། བོད་ཁམས་དག་ས་ཆེ་ནི་རེད། ལར་ལུང་བ་སོང་ཐལ་ཟེར་དུས་གི་ལོ་ཆ་ཟིག་ག་རེ་ཅིག་ལྟ་ཐུབ་རྒྱུ་མ་རེད། དེ་ཐལ་ཟེར་དུས་གི་ཀླུ་ཆུ་ཟེར་རྒྱུ་ས་སྐོར་བྲོ་ཕ་ས་འདི་ཐོན་ཐང་ད་ཟེར་དུས་འདིའི་གར་སྟེགས་འདིའི་ལ་ཁ་ནས་བོད་ཁམས་སྤྱི་གི་ཁིར་ཀ་སྲོལ་རྒྱུན་གི་སྐོར་བྲོ་བབ་གི་སྣ་ཁ་ཆི་མོ་ཟིག་ནི་ཚང་མ་བབ་གི་མཉམ་དུ་ཅིག་ལྟ་ཐུབ་ནོ་གི། དེ་མི་ཚད་བབ་གི་འདི་སློབ་སྦྱོང་བྱ་ནི་ཡིན་ན། འདི་ཞིབ་འཇུག་བྱ་ནི་ཡིན་ན། ཚང་མ་བབ་གི་ས་གནས་འདི་ཐོན་ཐལ་ཟེར་དུས་འདིའི་རོལ་མོ། འདིའི་རྒྱན་གོས། ཕྱོགས་གང་ཐད་གི་ཡིན་ན་ཁིར་ཀ་ཅིག་སློབ་སྦྱོང་ཟེར་ན་ཆོག་གི། ཁིར་ཀ་ཞིབ་འཇུག་ཟེར་ན་ཕྱོགས་གང་ཐད་གི་འདི་བཞག་ཅིག་སྟབས་བདེ་བསྐྲུན་ཆེད། ཡང་ན་འདི་རྒྱུན་འཛིན་དང་དར་སྤེལ་ཆེད། དེ་མོ་ཟིག་བཟུང་ནི་དེ་2015་ལོ་བཟུང་ནི་ང་ཅི་སྲོལ་རྒྱུན་གི་སྐོར་བྲོ་འདི་གཙོ་བཟུང་ནོ་གི་ཞོར་རེ་དེང་རབས་གི་སྐོར་བྲོ་འདི་བྲིས་དེ་ནི་དེ་གཉིས་ཀ་ཕྱོགས་ཁ་ཁར་གྱིས་ནི་དེ་འགྲེམས་སྟོན་གྱིས་ནི། བྲོ་གར་གང་དང་གང་ཡིན་ཡང་ཡུལ་ཕྱོགས་ཀྱི་ཁྱད་ཆོས་གཙོ་བོར་འཛིན་པ་ནི་ལུང་བ་རེ་ལ་ཆུ་རེ། སྡེ་བ་རེ་ལ་དཔེ་རེ། རི་མགོ་རེ་ན་ཀླུ་རེ། ཡུལ་ཕྱོགས་རེ་ན་བྲོ་རེ་ཞེས་ཟེར་བ་ལྟར། བྲོ་ཡི་འཁྲབ་སྟངས་ནི་བརྗོད་ཀྱིས་མི་ལང་བ་དང་ཁྱད་ཆོས་ཀྱང་སྣ་མང་ཕུན་སུམ་ཚོགས། དེ་དག་ཡོད་ཚད་སྐོར་བྲོའི་ཆ་ལྡན་ཞིང་སྐོར་བྲོ་དང་འབྲེལ་བས་ན་སྐོར་བྲོ་ནི་ཞབས་བྲོ་ཀུན་གྱི་ཡུམ་ཡིན་ཞེས་བརྗོད་ཀྱང་ཐལ་མི་ཆེ་བར་སྙམ། ད་ལྟ་ཀླུ་ཆུའི་སྐོར་བྲོའི་རྒྱུན་འཛིན་ཐད་དགའ་འོས་པའི་རྣམ་པ་མང་པོ་མཐོང་དུ་ཡོད་དེ། དེ་ཉིད་རྒྱལ་ཁབ་རིམ་པའི་རིག་གནས་ཤུལ་བཞག་ཏུ་ཉེ་བར་བཞག་ནས་རྒྱུན་འཛིན་དར་སྤེལ་བྱེད་བཞིན་ཡོད་པ་མ་ཟད། ཀླུ་ཆུའི་ཡུལ་རྒྱུན་གྱི་དམངས་ཁྲོད་སྐོར་བྲོ་དམ་འཛིན་གྱི་བྱ་བ་དེ་དང་། གཞན་ཡང་ཐབས་ལམ་སྣ་མང་གི་སྒོ་ནས་སྐོར་བྲོའི་རིག་གནས་སྒྱུ་རྩལ་འདི་རྒྱུན་བསྲིང་བཞིན་པ་འདི་ནི་ཅི་འདྲའི་དགའ་འོས་པ་ཞིག་རེད་ཨང་།